དགའ་སྐྱོ་སེམས་ཁོང་ཡིན། དགའ་སྐྱོ་སེམས་ཁོང་ཡིན་ནི་ཡང་ཁང་ཡིན། ཨོ་དེ་རེད། ད་ད་ལྟ་དེ་རྩ་བ་དེ་ཀུང་ཀྲུའུ་སི་གི་མདོ་ཡོད་རེད་མ་རེད་ན། སྐུ་ངལ་གྱི་ཏོག་ཅིག་སྐྱེས་རོགས། ཏོག་སྐྱེས་འོ་དེ་ཚོ་ལ་དཔེ་ལ་དགའ་སྐྱོ་ཚ་མི་ཚད་ཡོད་ཟེར་དེ་དེ་ཚོ་དཔེ་བོ་བོ། དཔེ་ལ་ད་ཅི་ཡིན་པས་དཔེ་ན་ནི་ཅི། རྩ་བའི་ཏོག་སྐྱེས་རོགས་ཁ་ཅིག་ལ། ཐ་མ་པའི་ཆུ་ཚོད་དེ་ཅི་རི་ར་ཆུང་བ་ཚོགས་མི་འདུག་ཐ་མ་པའི་ཆུ་ཚོད་རི་ར་ཆུང་བ་ཚོགས་མི་འབྱོར་བ་དེ་པའི་ཏོག་གཅིག་གཉིས་དེ་གཉིས་དུ་དཔེ་འོ་དོ་མ་ཡིན་པར་ཐལ། དེ་ཡིན་པ་གོང་ལས་ཀྱི་ཚད་མ་མ་གྲུབ་པའི་ཕྱིར། ཨ་ནི་འདས་ན་དེ་འགོག་པ་ལ་ཚད་མ་འགལ་ལོ། རྟགས་མ་གྲུབ་ན་རྟགས་མ་གྲུབ་ན་ཅི་གི་ཡིད་ཚད་དེ་ཐ་མ་པའི་ཆུ་ཚོད་དེ་རི་འདྲ་ཞིག་མ་ཚོགས་མི་འབྱོར་བ་འགྲིག་གི་ཡོད་ཚད་པོ་ཡོད་པའི་གོང་ལས་རྩོད་གཞི་མེད་པ་འདས། ཨ་ནི་ད་ཨ་ནི་ད་ལྟ་དེ་སྐྱེ་བ་ཕྱི་མ་གྲུབ་པའི་རིགས་པའི་སྐབས་སུ་སླེབས་འདུག་ཨོ་རེད། ད་ད་ལྟ་དེ་ཨ་ནི་སྐྱེ་བ་ཕྱི་མ་དང་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་ལ་ག་རེ་ཡོད་ན། དེ་རེད་བ། ད་ནོ་ཅི་རང་བ་མ་ཡོད་བ་ཡིན་ན། ད་ཅི་རང་ཡོད་བ་མ་ཡོད་བ་ཅི་ག་རིགས་པ་ག་དེ། ད་དེ་དེ་ན་ཟེར་ཟེར་ཟེར། དེ་དེ་ན་ཟེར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 ། རིགས་པ་མི་འདྲ་བ་བཤད་རེད་ཤག་རིགས་པ་བཤད་རེད་བ། ཁྱོད་ཚོ་རིགས་པ་མང་པོ་ཡོད་རེད། རིགས་འདྲ་ངེས་སོང་། ཉེ་རིང་ངེས་སོང་། དགོངས་པ་ངེས་སོང་། དགོངས་པ་ངེས་སོང་། ཨ་ནི་ཉེ་བ་ངེས་སོང་། འོ་དེ་རེད། ད་དེ་དག་རེ་རེ་བསྟན་པའི་རྩ་བ་རེ་རེ་ཡོད་རེད། ཡོད་རེད། ད་དང་པོ་ག་ཡིན། ད་དང་པོ་དགོངས་པ་ངེས་སོང་། ད་དང་པོ་དགོངས་པ་ངེས་སོང་། གོང་ལས་འདས་ཕྱོགས་གསུངས་པ་ཁུངས་ཤར་རེད། འོ་དེ། གོང་ལས་འདས་ཕྱོགས་གསུངས་པ་གོང་ལས་འདས་ཕྱོགས་གསུངས་པ་ཁུངས་ཤར་རེད། ད་ཉན་མ་དེ་དགོངས་པ་ངེས་སོང་རེད། ཉེ་རིང་ཡོང་བ་ཉེ་རིང་ཚོས་ཀུན་གཞི་ཡོད་པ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 ་ཉེ་རིང་ངེས་སོང་རེད། ཤེས་པ་ཡོངས་སུ་ལེན་པ། ཚེ་རབས་སྔ་མ་དེ་ལས་རྗེས་སུ་དཔོག་ལེན་ན་མི་ལེན་ཞེ་ན། ལེན་ན། ཨ་ནི། དགྲ་བཅོམ་ཐོབ་པའི་སེམས་ཁས་བླངས་ལེན་ན་མི་ལེན། དང་པོ་རེད། བཏང་ན། རྒྱལ་པོ་ཅན་མ་རིགས་པ་ཅན་རིགས་པ་ཅན་མ་བསམ་ཚུལ་དུ་རིགས་པ་ཡིན་པའི་ཕྱིར། ཕྱི་མ་མི་འཐད་དེ། ཐོག་མི་ཐོག་མ་མེད་ན། སྣང་ངེས་ལས་དེ་ཤེས་ཀྱི་མཚན་ཉིད་ལས་བྱས་པ་ལ། དེ་རེད། མ་ངེས་པ། མ་ངེས་ན། མི་ལེན་ན། ཨ་ནི། ཨ་ནི་རྣམ་ངེས་ལས་ཟེར་ན། དེ་ཤེས་ཀྱི་སྣང་ངེས་ལས་དགྲ་བཅོམ་ཐ་མའི་སེམས་ཀྱིས་མ་ངེས་པར་བྱེད་པ་ན། སེམས་ཅན་དུ་བགྲང་བའི་རིགས་པ་ཕྱི་མ་ཚང་མི་བྱེད་ན། ད་དེ་ཚེ་ནས་ཨ་ནི་ད་ལྟ་དེ་ཨ་ནི་དེའི་སྐབས་སུ་ད་ལྟ་དེ། སློབ་དཔོན་རྒན་ཁམས་པའི་གི་ད་དེ་ཚོ་ཞིག་དང་སློབ་དཔོན་ཉི་མ་དེ་དེ་ཚོ་རེ་རེ་ནས་སྐད་ཡོད་རེད། ག་རེ་ཟ། ག་ནས་དེ་ད། རི་ར་སོང་ཚོང་སྦྱར་ལ་རེད། ཡ་མ་རེད་བ་དེ། ས་ཆུ་དེ་བ་སོང་དུ་ཐུབ་པ་ལ་རི་ར་སོང་ མ་མི་འཆི་བ་ལྟར། ཨ་རེད། མ་མི་འཆི་བ་དང་མ་མི་འཆི་བ་དང་དེ་ནི་རྒྱུན་ཆད་པ་ལྟ་ཟེར་བ། མ་མི་འཆི་བ། མ་མི་འཆི་བ་དང་དེ་ནི་རྒྱུན་ཆད་པ་ལྟ། ད་ཅི་ཡོད་པ་ནི་ཕྱི་དོན་ཁས་ལེན་པའི་དབང་དུ་ཡིན་གྱི། དེ་ཁས་མི་ལེན་ན། ཨ་ནི་ཉོན་མོངས་སྐྱེ་བ་ཡིན་ཕྱིར། སྲིད་པ་ཐོག་མ་ལ། སྲིད་པ་ཐོག་མ་ལ་ཟེར་བ། ཁོའི་ཉེར་ལེན་ལ་སྲིད་པ་ག་ས་ད་ན་དེ་ཉེར་ལེན་མི་ལེན་ལུས་པ་ཅིག་ཡོད་རེད་ཟེར་བ་སོང་ད། ཉེར་ལེན་ཡོད། ཉེར་ལེན་མ་རེད། ཉེར་ལེན་སྔ་མ་ག་རེ་སྔ་མ་མེད་རེད་བ། རྒྱུན་དུ་རྒྱུ་གཅིག་ཏུ་གཅིག་པའི་གོ་ས་ལ་བཞག་པ་བཞག་པ་ཡིན་ན་ད། སྐྱེ་བ་སྔ་མ་མེད་རེད་བ། སྐྱེ་བ་སྔ་མ་མེད་པ་ཡིན་ཙང་ཚེ་འདི་ལ་གྲུབ་པའི་གོ་ས་སྤུན་ནི་རྒན་ལྟ་བུ་བཞག་པ་ཡིན་ན། ཡ། མ་ཡི་མངལ་ནས་སྐྱེས་མ་ཐག་པ་ནས་དེ་གི་ཁོ་རང་གི་ཤེས་པ་གྲུབ་འོང་དེ་རེད་བ། དེ་འདྲ་བའི་གྲུབ་མ་ཐག་པའི་ཤེས་པ་དེ་ལ། ཡ། འཇམ་དཔལ་མགོན་པོས་དེའི་ཉེར་ལེན་ཁས་ལེན་པ་ཡིན་མི་ཤར། ཤེས་པ་དེ་གི་ཉེར་ལེན་ལ། ཡ། ལུས་གང་ལ་སྐྱེས་པའི་དམྱལ་བ་དེ་ལ་སྐྱེས་ནས་ཅིར་སོང་། ཁྱབ་པ་མ་ཞུ། ཡིན་པ་ཡིན་ཙང་ཟེར་འཇམ་དཔལ་མགོན་པོ་ཁོ་རང་བཞག་པ་ཡིན་ན་ཡང་ཟེར། ཡ། འོ་ལགས་སོ། ཤེས་པ་ཐོག་མ་ཅིག་བཞག་ནས། ཡ། དེ་ལ། ཁོ་རང་གི་རིགས་འདྲ་སྔ་མ་གི་ཤེས་པ་མེད་པ་ཡིན་ན་ཡང་ཟེར། ཡ། རང་ཉིད་ཁོ་ན་དེ་ཉིད་བྱུང་ས་གི། ཡ། དམྱལ་བ་གི། འོ་ལགས་སོ། ཁོ་རང་གི་ཉེར་ལེན་ཁས། ད་དེ་ནས་འོ་དེ་ཆུ་སྐྱེས་སོགས་དེ་འགྲོ་བ་རྒན་དཔེར་ན་རིག་ནོ། དཔེར་ན་རིག་ནོ། ད་ལྟ་ཉིད་ལ་རྟགས་མི་ཟ་ནི་རོ། སྔ་ཕྱི་ཡིན་ན་ཟེར། སྔ་ཕྱི་ཡིན་ན། ད་ལྟ་ཉིད་ཀྱི་སྔ་ཕྱི་ཡིན་ན། ད་ལྟ་དགོངས་པ་ལ་རྟགས་མ་ཟ། ཨ་ནི་ཡོ། འོ་ལགས་སོ། འཇམ་དཔལ་དཔའ་བོས་ལས་བྱེད་ཤོག་ཨ་ནི། བྱིས་པ་གང་ཡང་རུང་བ་ཅིག་གིས་རིག་པ་དང་པོ་དེ་གིས་འོ་ལགས་སོ། ཉེར་ལེན་དུ་བྱས་པའི་འབྱུང་བ་ཡོད། དེ་འདྲ་བའི་འབྱུང་བ་དེ་ཡང་ཉེར་ལེན་ཡིན་ཀྱང་། ཡང་ཉེར་ལེན་སྔ་མ་མ་ཡིན་པའི་ཤེས་བྱ་སྣང་ཚར་བ་ཡིན་པའི་ཕྱིར། ཁྱབ་པ་མ་ཡིན་པ་མ་ཡིན། ད་ནི་སུ་དེ་རྒྱ་ཆེ་དེ། དེ་ཅི་སྣང་ཚར་སོང་ཨ། འོ་ད་ག་རང་ཡིན། ཡ་ད་ཡིན་ད། འོ་ན་དེའི་ཉེར་ལེན་ཡིན་ཀྱང་ཟེར། ཉེར་ལེན་སྔ་མ་མ་ཡིན་ཟེར་གྱི་ཡིན་པ་ས། འོ་ན་ཡང་ཉེར་ལེན་སྔ་མ་ཡིན་ན། རིགས་འདྲ་སྔ་མ་ཡིན་དགོས་ས། ཁོ་ལ་ཉེར་ལེན་སྔ་མ་ཡིན་དགོས་ས། རིགས་འདྲ་སྔ་མ་དེ་རེད། རིགས་འདྲ་སྔ་མ་ཡིན་དགོས་ས། བྱ་བ་དེ་གི། ཁོ་ཚང་མ་ཡིན་ས། ལོག་གི་འདུག་བ། ཉེར་ལེན་སྔ་མ་ལ་རིགས་འདྲ་སྔ་མ་ཡིན། ཉེར་ལེན་ཉེར་ལེན། ཉེར་ལེན་དེ་ཉེར་ལེན་ལ་ཉེར་ལེན་སྔ་མ་མ་གཏོགས་ཕྱི་མ་རྩ་གཅིག་མེད་ས། ཉེར་ལེན་དེ་ཉེར་ལེན་ལ་ཉེར་ལེན་ཕྱི་མ་རྩ་གཅིག་མ་གཏོགས་ཉེར་ལེན་སྔ་མ་རྩ་སྔ་མ་མ་གཏོགས་ཕྱི་མ་གཅིག་མེད་ས། འབྱུང་བ་དེ་གསུང་བ་རེད། འབྱུང་བ་དེ་ཉེར་ལེན་ཡིན་ཏེ། དེ་རྣལ་འབྱོར་པ་ཡིན་ད། ཁོ་རང་ཤེས་པའི་ངོ་བོ་ལ་ཤེས་པ་ཡིན་ད། བྱུང་པའི་ལུགས་ལ་ཤེས་བྱ། ཨ་ཡིན་ད། ཡ་ས་བོན་དང་མྱུ་གུ་གཉིས་རིགས་འདྲ་མ་ཡིན་པར་ཐལ། ད་རེ་མ་ཡིན། ས་བོན་དང་མྱུ་གུ་གཉིས་རིགས་འདྲ་མ་ཡིན་པར་ཐལ། མྱུ་གུ་ཡི་ཉེར་ལེན་སྔ་མ་ཡིན་པའི་ཕྱིར། ཁྱབ་པ། མ་ཡིན། རེད་འདུག་ག་ཡིན་པར་འདོད། ཡ་ས་བོན་ཆོས་ཅན། འོ་ཡ། འོ་ལགས་སོ་མྱུ་གུ་ཡི། ཡ་རིགས་འདྲ་སྔ་མ་ཡིན་ཏེ། ཡིན་པར་ཐལ། དེའི་རྫས་ཀྱི་ཚད་གཙོ་བོ་ཞིག་ཏུ་ཤེས་པའི་གར་ལྟ་ན། ཚར་རེད། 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 ལ་བརྟེན་ཞེས་པའི་ལུས་དེ་ཆོས་ཅན། ཡ་དེ་འདྲ་བའི་རང་གི་འབྲས་བུ་བྱེད་པའི་བློ་དེ། ཡ་རིགས་འདྲ་སྔ་མ་ཡིན་པར་ཐལ། ཚར་བ་མ་ཞུ། ཁྱབ་པ་མ་ཞུ། ས་བོན་ཆོས་ཅན། ཁྱབ་པ་མ་ཞུ། ས་བོན་ཆོས་ཅན། ཡ་ཧོ་མྱུ་གུ་ཡི། ཡ་རིགས་འདྲ་སྔ་མ་ཡིན་ཏེ། ཡིན་པར་ཐལ། ས་བོན་ཚོགས་པ་ཡིན་ཡིན་ན་རྒྱལ་སྤྱི་མ་རེད། ཤེས་བྱ་མེད་ཨ། ས་བོན་ཆོས་ཅན། རེད་མ་སོང་རེད་མ་སོང་། ས་བོན་ཆོས་ཅན། མྱུ་གུ་ཡི་རྫས་རྒྱུན་སྔ་མ་ཡིན་ཏེ། ཡིན་པར་ཐལ། ས་བོན་དང་ཤེས་བྱ་ཡིན་ས་ཤེས་པ་དང་སྐྱེ་བའི་དོན་ཡིན་ནས་ཀྱང་། དེ་ནང་བཞིན་དུ་དེ་སྐད་སོ། ཡ། ད་གིན་རང་གི་སྐར་མ་ལ་ཞིག་ལ་གི་ཚད་མིན་དེ་ཁོ་ན་འདོད་པའི་འདོད་ཀྱི་ལུགས་དེ། རྒན་གྱི་སྒྲ་ཆེ་ཆུང་ཁས་བླངས་མ་སོང་བ། ད་དེ་འགྲོ་མ་རེད། ད་དེ་མི་འགྲོ་ཡིན་ཙང་། དེ་ལ་འདི་ནས་བརྗོད་དེ་ཡ་ཁྱབ་བྱེད་རྗེས་འདོད་ཀྱི་རིགས་པ་ཡིན་ཏེ་ཟེར་བ་ཡིན་པས། ཁྱབ་པ་མ་རེད། ད་ཡིན་ན་ཡིན་ན། ཁྱབ་བྱེད་ཀྱི་རིགས་པ་ཡིན་ན། འོ་ལགས། རང་གི་དྲི་ལན་བཤད་མ་ཚར་གྱི་མ་ཆགས་དང་། འདོད་ལ། འོ་དེ་ཚོ་སྐད་ཅིག་ཐ་མ་དེ་ཆོས་ཅན། འོ་ཡ། ཁ་སང་། འོ་ལགས་སོ་ལགས་སོ། འདི་ཅག་སྐད་ཅིག་ཐ་མ་ལྟ་བུ་དེ་ཆོས་ཅན། འོ་ཡ། རང་གི་དྲི་ལན་བཤད་མ་ཚར་མི་བཞག་དང་། རིགས་པ་ཕྱི་མ། རིགས་པ་ཕྱི་མ། རིགས་པ་ཕྱི་མ་མ་རེད། རིགས་པ་ཕྱི་མ་ཚང་མ་བཞག་ཚང་མ་བཞག་སྟེ། རིགས་པ་ཕྱི་མ་ཚང་མ་བཞག་སྟེ་ཡང་བསྟན་དང་། རིགས་པ་ཕྱི་མ་ཚང་མ་བཞག་ཅིང་། རིགས་པ་ཕྱི་མ་ཚང་མ་བཞག་ཅིང་། འོ་དེ་དེ། རིགས་པ་ཕྱི་མ་ཚང་མ་བཞག་མ་ཡིན་ན་འདོད་ཆགས་འགག་པ་དང་འདོད་ཆགས་སྐད་ཅིག་ཐ་མ་འགག་པ་དུས་མཉམ་དུ་མ་ཡིན་པ་དང་། མ་ཡིན་ན་འདོད་ཆགས་སྐད་ཅིག་ཐ་མ་ཟེར་ཡ་དེ། དེ་ལ་འདོད་ཆགས་ཡིན་པས། དེ་ལ་འདོད་ཆགས་ཆོས། དེ་ལྟ་ཡིན་ཀྱང་དུ་མ་ཡིན། ཡིན་ན་འགྱུར་བ་ཚང་ཡིན་ན། ད་དེ་ཡ་ད་དེ་ཡ་ད་མི་གཅིག་ལ་མ་བཏང་གི་འདུག་མ་ཡིན་པ་དང་ཁོ་པ་སོ། མ་ཡིན་ན་ཡིན་པ་མ་ཡིན་ན་ལ་ཁྱད་པར་མེད་པའི་འདོད་ཆགས། དེ་ལྟ་ཀྱང་ཁོ་པ་སོ་ལ་རེ་མ་ཡིན་ན་ཟེར་ཅི་ཟེར། ཁྱོད་རང་ན་ཀྱང་ས་མ་རོ་ནི་དེ་ལྟ་དེ། ཡ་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 དེ་ན་འགྱུར་བ་ད་ནི་ཟེར་ཡ། ཨོ་ལགས་སོ། ད་སྐད་ཅིག་དེ་ལྟ་ཀུ་ཅི། ཨོ་ད་ད་ད། མི་གཅིག་ཆེ་ན་ཆེ། ཨོ་ཞོ་ཨ་ཁ་སོ། ཡ་གཉེན་པོ་བར་ཆད་མེད་ལ་སྐྱེ་བར་ངེས་པའི་འདོད་ཆགས་ཀྱི། ཡོད་ཤག་ཁྱབ་པ་མ་བྱས། གཉེན་པོ་བར་ཆད་མེད་ལ་སྐྱེ་བ་མེད་པ་གོ་ས་དེ་ཅི་ཟེར་བ། ཨོ་དེ་ཡིན་དེ་ཡིན་དེ་ཡིན། དེའི་རྒྱུད་ཀྱི་འདོད་ཆགས་དེ་ཆོས་ཅན། ཨོ་དེ། འདོད་ཆགས་སྐད་ཅིག་ཐ་མ། ཡིན་ཕྱིར། དེ་འདྲ་བོ་འདོད་ཆགས་དེ་ཆོས་ཅན། འདོད་ཆགས་སྐད་ཅིག་ཐ་མ། མ་ཡིན་པ་དེ་འདྲ་བོ། མ་ཡིན་ན་དེ་འདྲ་བོ་འདོད་ཆགས་ཆོས་ཅན། ཁྱོད་དེ་དེ། ཁྱོད་ལ་རྒྱུན་ཕྱི་མ། ཡོད་དེ། འོ་ན་དེ་འདྲ་བོ་འདོད་ཆགས་ཆོས་ཅན། ཁྱོད་འགག་པ་འགག་པ་ལ་མངོན་དུ་གྱུར་པ། མ་ཡིན་པ་དེ་འདྲ་བོ། ད་དེ་དེ་དེ། ཁོ་ཁྱོད་ལ་བར་ཆད་མེད་ལ་སྐྱེ་ཡིན་ས་ཁྱབ། འོ་དེ་དེ་འདྲ་བོ་འདོད་ཆགས་ཆོས་ཅན། ཁྱོད་དེ་དེ། ཡ་ཆ་ཅན་རྒྱུ་ལྡན་གྱི་རིགས་པ། ཡིན་པ་ཐལ། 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 ད་ད་ཅི་ཡིན་ཅི་ཐུག་ཀྱང་ཐུག་རྒྱལ་བ་པད་མ་ཅན་གྱི་ཀར་ཡོད་ས་རེད། ཨོ་དེ་དེ་ད་ད་ཡིན་པ་ཡིན་ད། ཨོ་ཁེ་མ་ཕ་ཅི་ཐུག་ཀ་དེ་ཀ་དེ་ཀ་དེ་ཀ་ཡིན་ད། དེ་ལས་ཡིན་ད། དེ་ཤོག་ཀ་དེ་ཀ་ཡིན་ཤོ་ར་ཅ་ཀུ་མི་ཡིན་ན་ཡིན་ད། ཨོ། ཡ་དཔེར་ན་མ་དམིགས་བསལ་བྱ་བྱེད་པའི་བུད་ཤིང་སྐད་ཅིག་ཐ་མ། ཡ་ཆ། མ་དམིགས་བསལ་བྱ་བྱེད་པའི་ཨོ་ཡ། མ་དམིགས་བསལ་བྱ་བྱེད་པའི་བུད་ཤིང་སྐད་ཅིག་ཐ་མ་དེ་ཆོས་ཅན། ཡ་ཁྱེད་ཀྱི། ཡ་རྫས་ཀྱི་ཕྱི་མ་གཅིག་པའི་འདི་ཉིད་མེད་ཐལ། ཡོད་ལ་རེད་ན། འདོད་ན་དེ་འདྲའི་ཡ་མ་དམིགས་སྐད་ཅིག་ཡ། ཡ་མ་དམིགས་བསལ་བྱ་བྱེད་པའི་བུད་ཤིང་དེ། བུད་ཤིང་སྐད་ཅིག་ཐ་མ་དེ་ཆོས་ཅན། ཡ་ཁྱེད་ཚོ་ནི་ཐལ་བའི་ངོ་མ་སོང་བ་ཐལ། ལས་ཀྱི་ཚེ་ནི་རེད་བ་དེ། ཐལ་ལ་རེ་ཅི་ཡིན་ཕྱིར། ཐལ་ལ་རེ་ཅི་ཡང་ཁོ་ཐལ་ལ་རེ་འགྲོ་མི་ཤེས་ཕྱི་མ་ལ་བཏང་། རེ་ཅི་ཡིན་པའི་ཕྱིར་ཅུ་ད་མེ་ལྕེ་དང་སྙིང་པོ་འཕྲད་པའི་སྐད་ཅིག་མ་དང་པོ་ལ་རང་གི་ཅིག་དེ། ད་ད་ཅི་ལ་ཤར་ད་ག་རང་ད་ད་དེ་ཅོ་ཉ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 ེ། དེ་འདྲའི་བུད་ཤིང་སྐད་ཅིག་ཐ་མ་དེ་ཤེས། སྐད་ཅིག་དང་པོ་དང་གཉིས་པ་ཐོབ་པ་ཐ་མ་དེ། དེ་ཚོ་མ་དམིགས་སྐད་ཅིག་ཐ་མ་དེ་ཤེས། དེ་ཚ་ཀ་མི་ཤེས། དེ་ཚ་མ་ཤེས། ཨོ། ཨོ། ཡ་ཡ་དེ་ཚ་སྐད་ཅིག་ཐ་མའི་དུས་སུ། དེ་ཚ་སྐད་ཅིག་ཐ་མ། བཞི་བཤད། ཁྱབ་པ་མ། ངོ་བོ་གཅིག་པའི་ནུས་པ་གཉིས། འོ་ན་དེ་སྐོར། སྐད་ཅིག་ཐ་མ་ལ་མི་འཇུག་སྐད་ཅིག་ཐ་མ་དེ་ཆོས་ཅན། སྐད་ཅིག་ཐ་མའི་ནུས་པ་དེ་ཆོས་ཅན། ཡ། ངོ་བོ་གཅིག་པའི་ནུས་པ་ཡོད་ཟེར། འོ་ན་དེ་ཚོ་སྐད་ཅིག་ཐ་མའི་ནུས་པ་དེ་ལ། ཡ། འདི་ཚོ་གི། བྱ་བ་བྱེད་པའི་ནུས་པ་ཞིག་ཡོད། སྐད་ཅིག་ཐ་མའི་ནུས་པ་དེ་ལ། གང་རྡོ་རྗེ་ལྟ་བུ་དེ་རྒྱུད་ལ་སྐྱེ་བ་ལ་མངོན་དུ་ཕྱོགས་པ་དང་། ཡ། ཆོས་ཀྱི་ས་བོན་རིམ་པ་ཕྱི་མ་འགག་པ་ལ་མངོན་དུ་ཕྱོགས་པ་དུས་མཉམ་དང་། དེ་མ་ཡིན་པ་དེ། དེ་མ་ཡིན་པ་དེ། ཡ། ཆོས་ཀྱི་ས་བོན་གྱི། ཡ། རིམ་པ་ཕྱི་མ་འགག་པ་དུས་མཉམ་ཕྱིར། རྟགས་མ་རེད། ཡིན་པ་དེ་དངོས་གནས་ཕྱིར། ཁྱབ་པ་མ་རེད། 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 འདོད་ཆགས་སྐད་ཅིག་ཐ་མ། གཉེན་པོ་བར་ཆད་མེད་ལམ་སྐྱེད་པར་ངེས་པའི་འདོད་ཆགས་ཆོས་ཅན། གཉེན་པོ་བར་ཆད་མེད་ལམ་སྐྱེད་པར་ངེས་པའི་འདོད་ཆགས་དེ་ཆོས་ཅན། གཉེན་པོ་བར་ཆད་མེད་ལམ་སྐྱེད་པར་ངེས་པའི་འདོད་ཆགས་དེ་ཆོས་ཅན། འོ་ཤེས་བྱ་བ་ཞིག་འགྲོ་ཚར་བའི་ཕྱིར་རོ། ད་གི་ལ་ཟེར། ཡ། འདོད་ཆགས་སྐད་ཅིག་ཐ་མ་ཡིན་ན་རོ། འདོད་ཆགས་སྐད་ཅིག་ཐ་མ་ཡིན་ན། འོ་ལགས་སོ། ཡ། ཁྱོད་ཀྱི་རྫས་རྒྱུན་བྱས་པའི་ཡ་ས་བོན་མེད་པས་ཁྱབ་ན། ཕྱི་མ་རེད་ད། ཁྱབ་ན། ཕྱི་མ་རེད་ད། མུ་བཞིའི་སྒོ་ཕྱེ་བའི་འདོད་ཆགས་དེ་ཆོས་ ཅན། རྒྱུན་མ་ཡིན་པར་ཐལ། མ་ཡིན་ན་དེ་འདྲ་བོ་ས་བོན་ཁྱོད་ཀྱི་རྒྱུན་ཕྱི་མ་བྱས་པའི་ས་བོན་མེད་ཡ། མ་ཡིན་ན་ཁྱོད་འགག་པ་དང་ཁྱོད་ཀྱི་རྒྱུན་ཕྱི་མ་བྱས་པའི་ས་བོན་འགག་པ་དུས་མཉམ། ཡང་ན་ཁྱོད་ཀྱི་རྒྱུན་ཕྱི་མ་བྱས་པའི་ས་བོན་མེད་ཡ་ཐལ། ཡང་ན་ཁྱོད་ཀྱི་ས་བོན་མེད་ཡ་ཐལ། འོ། དེ་ཚ་ཚ་ཡོད་རེད་ད་དེ་རེད། འདོད་ཆགས་སྐད་ཅིག་ཐ་མ་ཆོས་ཅན། ཁྱོད་ངང་གིས་སྟོབས་ཀྱིས་འགག་པ་མེད། འདོད་ཆགས་སྐད་ཅིག་ཐ་མ་ཆོས་ཅན། ཁྱོད་ངང་གིས་སྟོབས་ཀྱིས་འགག་པ་མེད། ཅིའི་ཕྱིར། མེད་པར་ཐལ། ལམ་ལྔ་གང་རུང་ཡིན་ན་འདོད་ཆགས་སྐད་ཅིག་ཐ་མ་མ་འགགས་པའི་ཕྱིར་ཞེས་དེ་ལྟར། མ་རེད། འོ་ཤོག་ཤོག་ཤོག་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་སུ་འདོད་ཆགས་སྐད་ཅིག་ཐ་མ་འགག་ཐལ། དེ་ལྟར་འདོད་ཆགས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཆོས་ཅན། འདོད་ཆགས་སྐད་ཅིག་ཐ་མ་གང་ཟག་གི་རྒྱུད་ལ་སྐྱེས་ན་འདོད་ཆགས་སྐད་ཅིག་ཐ་མ་འགག་པས་ཁྱབ་ཐལ། འདོད་ཆགས་ཀྱི་ས་བོན་རྒྱུན་དུ་བྱེད་པ་ཚང་མ་གང་། དེ་མ་རེད། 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 དེ་རྩ་བ་ནས་ལ་ཤེས་ཀྱི་ཡོད། འདོད་ཆགས་སྐད་ཅིག་ཐ་མ་འགག་པ་རེད། འདོད་ཆགས་སྐད་ཅིག་ཐ་མ་འགག་པ་དེ་ཡོད་རེད། འདོད་ཆགས་སྐད་ཅིག་ཐ་མ་འགག་པ་དེ་ལ་འདོད་ཆགས་ས་བོན་ལྷག་འོ་ན་འདོད་ཆགས་སྐད་ཅིག་ཐ་མ། ཡིན་ན་འདོད་ཆགས་སྐད་ཅིག་ཐ་མའི་ས་བོན་ལ་སྐད་ཆ་བཤད་ཡ་ཡོད་མ་རེད། འདོད་ཆགས་སྐད་ཅིག་ཐ་མ་འགག་ཚུལ་ག་རེ། དེ་གི་ཁུ་ཚ་དེ་གི་རྫོགས་ལུགས་ཟ་ག་རང་རེད། འདོད་ཆགས་སྐད་ཅིག་ཐ་མ་འགག་ཚུལ་དེ་དེ་རེད་བ། ཆེན་པོ་གི་པ་དེ་ཁོ་མེད་ཚོ་ཚོ་ཟ་ག་རང་རེད་མ་གཏོགས་དེ་ཡོད་མ་རེད། འདོད་ཆགས་ཀྱི་རྒྱུན་ལྡོག་ཚུལ་རེད་མི་འདུག་བ། འདོད་ཆགས་ཀྱི་རྒྱུན་ལྡོག་ཚུལ་མ་རེད། ཁོ་རང་འདོད་ཆགས་ངོ་བོ་ལོག་ཚུལ་རེད་པ། འདོད་ཆགས་སྐད་ཅིག་ཐ་མ། སྐད་ཅིག་ཐ་མ་ངོ་བོ་ལས་འདས་སོང་། ཁོ་རང་འདོད་ཆགས་ངོ་བོ་ལོག་ཚུལ་ཨ་རེད། སྐད་ཅིག་ཐ་མ་དེ་རེད། འདོད་ཆགས་སྐད་ཅིག་ཐ་མ་འགག་ཚུལ་དེ་འདོད་ཆགས་ཀྱི་ངོ་བོ་ལོག་ཚུལ་རེད་མ་གཏོགས། མ་རེད་མ་རེད། སྐད་ཅིག་ཐ་མ་དེ་ངོ་བོ་ཐ་མའི་ངོ་བོ་ལས་ལོག་ཚུལ་རེད། ད་ར་རེད། ད་ར་རེད། འདོད་ཆགས་ངོ་བོ་ལས་ལོག་ཚུལ་རེད། འདོད་ཆགས་སྐད་ཅིག་ཐ་མ་འགག་ན། རིག་པ་སྐད་ཅིག་ཐ་མ་ཡིན་ན་བག་ཆགས་ཀྱི་ངོ་བོ་མ་སོང་བས་ཁྱབ། རིག་པ་སྐད་ཅིག་ཐ་མ་ཡིན་ན་བག་ཆགས་ཀྱི་ངོ་བོ་ཆགས་ཡང་ཞིག་ཐ་མ་ལ་མ་ཆགས། དང་པོའི་རྒྱུན་འགག་པས་ཨེ་ཁྱབ། འདོད་ཆགས་སྐད་ཅིག་གཉིས་པའི་རྒྱུན་འགག་ན་འདོད་ཆགས་སྐད་ཅིག་དང་པོའི་རྒྱུན་འགག་པས་ཨེ་ཁྱབ། རེད་བ། འདོད་ཆགས་སྐད་ཅིག་དང་པོ་དེ་ཆོས་ཅན། འདོད་ཆགས་སྐད་ཅིག་ཐ་མའི་ཉེར་ལེན་ཡིན་པར་ཐལ། ཅིའི་ཕྱིར། ཉེར་ལེན་ཡིན་ཟེར་ན་ཚ། ཉེར་ལེན་མ་ཡིན་ཟེར་ན་ཚ། ཉེར་ལེན་ཡིན་ཙང་དེ་ཅི་ཡིན་པས་ཨེ་ཁྱབ། དེ་ཅི་དེ་ཅི་གཙོ་བོ་ཅི་ཞིག་ཡིན་ཕྱིར། བཞི་པ་ལ་ཡོད། བཞི་པ་ལ་ཡོད། འདོད་ཆགས་ཡོད། བཞི་པ་ཐ་མ་ལ་ཐ་མ་ལ་ཡོད། བཞི་པ་དེ་འགག་ནས་བག་ཆགས་ངོ་བོར་འགྱུར་བ་དེའི་ཚེ་ན། བཞི་པ་སྐད་ཅིག་དང་པོ་འགག་ཡོད་སྐབས་སུ་བག་ཆགས་ངོ་བོ་མི་འགྲོ་ཡི་ཕྱིར། དེ་ལ་འགྲོ་ངེས་ཀྱི་འདུག་ཁོ་རང་མི་འགྲོ་ཡིན། འགྲོ་མ་རེད་བ། ད་བཞི་པ་ཁོ་རང་ཡོངས་སུ་རྫོགས་པ་དེ། བཞི་པ་ཁོ་རང་ཡོངས་སུ་རྫོགས་པ་དེ་བག་ཆགས་ངོ་བོར་འགྲོ་གི་ཡོད་ཞིག་འགག་ནས། དེ་འདྲ་ཅིག་ཡོད་རེད་ད་ཞིག་བཞི་པ་ཡོངས་སུ་རྫོགས་པ་དེ་བག་ཆགས་ངོ་བོར་འགྲོ་ལ་བཞི་པ་འགག་ནས་འགྲོ་དགོས་ཤིག་འོ་དེ་འགོར། སྐད་ཅིག་ཐ་མ་འགག་ནས་འགྲོ་དགོས་ཤིག་ད་མ་འགྲོ་སྐད་ཅིག་ཐ་མ་རེད། སྐད་ཅིག་ཐ་མ་མ་འགག་ནས་སྔོན་བག་ཆགས་ངོ་བོར་འགྲོ་ཚར་ད། འོ་དེ་ག་རེད། བཞི་པ་ཡོངས་སུ་རྫོགས་པ་བག་ཆགས་ངོ་བོར་འགྲོ་ཚར་ད། དེ་སྔོན་བཞི་པ་མེད་ད། ག་རེ་ག་རེ། བཞི་པ་ཡོངས་སུ་རྫོགས་པ་མ་འགག་པའི་སྔོན་དུ། དེ་སྐད་ཅིག་ཐ་མ་ཟེར་གི་མ་རེད། མ་རེད་མ་རེད། སྐད་ཅིག་གནས་པའི་ལུང་ཟེར་ཟེར། ཡིན་ནས་ཀྱི་ཡིན་ནས་ཀྱི་ཟེར་རང་གི་རེད་རེད། སྐད་ཅིག་གནས་པའི་ལུང་རེད། རྒྱུན་ཡོད་རེད། རྒྱུན་ཡོད་རེད། ད་དེ་འགྲོ་སྟངས་ལོགས་ཀ་ཅིག་འདུག་གི་རེད། ཡིན་ནས་ཀྱི་འགྲོ་ར། ཨོ་རེད་རེད། རེད་རེད་རེད། ཨོ་དེ་རེད། ཨོ་རེད། རྣམ་གཡེང་གི་ག་དྲི་མེད་ཞིག་མ་རེད། ཨོ་དེ་ཡར་འགྲོ་རེད། རེད་རེད། ཁོ་རང་བདག་འཛིན་རེད། དམིགས་པ་སྐད་ཅིག་ལ་ནི་རྣམ་པར་རྒྱ་དེ་རྗེས་ང་ཚོ་ཤེས་རབ་ཉོན་མོངས་རྒྱས་ཡོད་མ་རེད། ད་རེད། བདག་འཛིན་ཉེར་བསྡོགས་པ་ལ་ཡོད་རེད། ཆོས་མཚུངས་ཁོ་རང་དུ་འགྲོ་གི་མ་རེད། དེ་གཉིས་ལོགས་ཀ་རེད། བདག་འཛིན་བྱས་ཙང་ན་ང་ཚོ་དྲུག་པ་ཡིད་ཤེས་ལ་བཞག་པ་དང་ཐུག་མི་ཐུབ་བ། དྲུག་པ་ཡིད་ཤེས་ལ་བཞག་པ་དེ་འགྲོ་གི་མ་རེད། དྲུག་པ་ཉིད་དེ་བདག་འཛིན་རེད་དེ་དེ་འགྲོ་གི་རེད། འོ་དེ་ག་ག་རེད། བདག་འཛིན་དེ་སྤོང་ཚར་རེད། བདག་འཛིན་གྱི་རིགས་འདྲ་ལྷག་ཡོད་མ་རེད། ད་ཡོད་ཚོད་མ་རེད། མ་ལྷག་རེད། ཉེ་ཡོད་ཀྱི་རྒྱུ་ནང་ཉེ་ཡོད་མེད་པ་དང་ཉེ་ཡོད་གནས་བྱེད་ཚར་བ་རེད། ད་རེས་ཡིན་ནའང་ཅིག་དེའི་རྗེས་ཡོད་ཁྱབ་པ་མ་ཡོད། ཉེ་ཡོད་དེ་གནས་བྱས་ནས་བརྒྱད་པའི་གནས་སྐབས་སུ་གནས་བྱས་ནས་ཁོ་ད་ཉེ་ཡོད་ཀྱི་རྫས་རྒྱུན་ལོག་དེ་དེར་ཁྱབ་པ་མ་ཡོད། ཨོ་དེ་དེ་ཉེ་ཡོད་དེ་གི་གནས་བྱས་ནས་ཁོ་རང་རྒྱུན་དེ་སུ་ཅི་ཙམ་འགྲོ་བ་ཡིན་ཙང་ད་དེ་ནས་བ་ལ་ཆ་རྐྱང་དེ་སུ་ཅི་ཙམ་དུ་རྗེས་ཡོད་མི་ཤེས་ཏེ། དེར་ཡོང་བ་ཞིག་ཅི་བྱ་ས་ཡིན། ད་དེ་ཅི་བྱ་མ་རེད། ཡོང་བ་ཞིག་ཅི་བྱ་ས་ཡིན། དངོས་རྒྱུ་མིང་གཉིས་འབྲེལ་ཐལ་བ་དུ་མིང་ཟེར་ནས་མིང་ཟེར་བ་རྟགས་མ་རེད། ཨོ་གཉིས་འབྲེལ་ཐལ་བ་གཉིས་འབྲེལ་ཡག་རེད། ཨ་མི་རེད་ཡག་རེད། དངོས་རྒྱུ་མིང་ཆོས་ཅན། ཨ་ཡ། ཨོ་ཡ་དངོས་རྒྱུ་མིང་དེ་དངོས་རྒྱུ་རྒྱ་ཡིན་པ་རེད་བ། ཡིན་པ་འགྲོ་གི་མ་རེད་བ། དེ་ནི་དངོས་རྒྱུ་ད་དངོས་རྒྱུ་མིང་དེ་ཆོས་ཅན། ཡིན་ཤག་རྟགས་མ་རེད། དངོས་རྒྱུ་ཐལ་བ་མེད་པ་ཡིན་ཙང་། ཨོ་དེ་རེད། དེ་དེ་ཨ་ཁ་ཤ་ཡོད་མ་རེད། དེ་ནི་དངོས་རྒྱུ་མིང་དེ་ཆོས་ཅན། དངོས་རྒྱུ་མིང་དེ་ཆོས་ཅན། ཡིན་ཤག་དེ་ནི་དངོས་རྒྱུ་ཡིན་ན། མ་རེད་མ་རེད། དེ་ལྟར་རུ་ཏུ་འགྲོ་དེ་གི་དངོས་རྒྱུ་མིང་དངོས་རྒྱུ་ཡིན་ན། དངོས་རྒྱུ་མིང་དངོས་རྒྱུ་ཡིན་ན། དངོས་རྒྱུ་མིང་དངོས་རྒྱུ་མིང་དངོས་རྒྱུ་ཡིན་ན། མ་ཆགས། དེ་སོ། དངོས་རྒྱུ་མིང་ཆོས་ལ་དེ་མ་ཆགས་ཐལ། ད་ཆགས་རེད། མ་ཆགས་ན་དངོས་རྒྱུ་མིང་ཆོས་ཅན། དངོས་རྒྱུ་ཐལ་བ་ཅི་བྱེད། དེ་རེད་བ། དངོས་རྒྱུ་མིང་དང་གཉིས་འབྲེལ་ཐལ་བ་ཟེར་ནས་མི་འགྲིག་གི། དངོས་རྒྱུ་མིང་ཆོས་ཅན། དངོས་རྒྱུ་མིང་དེ་ཆོས་ཅན། དེ་ནི་དངོས་རྒྱུ་མིང་དེ་ཆོས་ཅན། དངོས་རྒྱུ་ཐལ་བ་དང་། ཨོ་དེ་འགྲིག་གི་རེད། དེ་ཡོད་དེ་དངོས་རྒྱུ་མིང་དེ་ཆོས་ཅན། ཨོ་ཡ། དེ་ཡོད་དེ། ཐལ་བ་དང་། འདི་ཤར། འདི་འདི། ཐལ་བ་དང་དངོས་རྒྱུ་མིང་དེ་ཐལ་བ་དང་། འདི་ཤར། ཨ་མ་དེ་དེ་དོ་གང་རེད། ད་ཡིན་ད་ཡག་པོ་ཡིན་ད། ད་རེད་ལ་རོ། ད་ག་ནང་བཞིན་དངོས་རྒྱུ་མིང་དེ་ཐལ་བ་མིང་ཞིག་ལ་ད་ཡིན་ཤར། ཡིན་ད་ཡིན་ད། ད་རེད་པ། ཡ་ཡ་ཐལ་བ། དངོས་རྒྱུ་མིང་དེ་ཆོས་ཅན། ཡིན་དེ་མིང་དེ་ན་ཐལ་བ་མིང་ཡིན་ཟེར་ཏེ། དངོས་རྒྱུ་མིང་ཆོས་ཅན། ཐལ་བ་དང་མ་འདྲ་ཐལ། མ་འདྲ་ཐལ། དངོས་རྒྱུ་མིང་དང་ཚབ་ཀྱིས། དངོས་རྒྱུ་མིང་དང་ཚབ་ཀྱིས། ཐལ་བ་དང་ཚབ་ཀྱིས། དངོས་རྒྱུ་མིང་དང་མ་འདྲ་ རྫས་སུ་གྲུབ་ན་ཟེར་བ། རྫས་སུ་གྲུབ་ན་མི་རྟག་པའི་ཕུང་པོ་ལ་རྫས་སུ་གྲུབ་ན། རྒན་ཉི་མ་ཡིན་ད། རྒན་ཉི་མ། རྒན་ཉི་མ་ཡིན་ད། ཡ་རང་རྐྱ་བའི་ཕུང་པོ་དེ་ཆོས་ཅན། རང་རྐྱ་བའི་ཕུང་པོ་དེ་ཆོས་ཅན། ཡ་རྒན་ཉི་མ་ཡིན་ད། ཡ་རང་རྐྱ་བའི་ཕུང་པོ་དེ་ཆོས་ཅན། རང་རྐྱ་བའི་ཕུང་པོ་དང་རྫས་གཅིག་ཏུ་སངས་རྒྱས་ཁོ་རང་དུ་མ་གྲུབ་པར་ཐལ། རང་རྐྱ་བའི་ཕུང་པོ་དེ་ནི། རང་རྐྱ་བའི་ཕུང་པོ་དང་རང་བཞིན་གཅིག་ཏུ་སངས་རྒྱས་ཁོ་རང་དུ་མ་གྲུབ་པར་ཐལ། རང་རྐྱ་བའི་ཕུང་པོ་དེ་རང་རྐྱ་བའི་ཕུང་པོ་དེ་རང་རྐྱ་བའི་ཕུང་པོ་དེ་ཆོས་ཅན། རྫས་ཡོད་དེ་དང་རང་བཞིན་གཅིག་ཡིན་ན་རྫས་ཡོད་ཡིན་པས་ཁྱབ་ཐལ། རྫས་ཡོད་དེ་དང་རང་བཞིན་གཅིག་ཡིན་ན་རྫས་ཡོད་ཡིན་པས་ཁྱབ་ཐལ། མ་ཡིན་ན་ཁྱོད་བཏགས་ཡོད་ཡིན་ན་རང་རྐྱ་བའི་ཕུང་པོ་མ་ཡིན་པས། ཨེ་ཁྱེད་ཚོ། ཡ་ཡ་ལགས། ད་ཨ་ནི་གང་ཟག་ཆོས་ཅན། རང་རྐྱ་བའི་ཕུང་པོ་དང་རང་བཞིན་གཅིག་མ་ཡིན་པར་ཐལ་འདོད་རེད་བ། མ་རེད་མ་རེད། རང་རྐྱ་བའི་ཕུང་པོ་ཡོད་རེད་བ། ཇི་ལྟར་ཡོད། གང་ཟག་ཆོས་ཅན། རང་རྐྱ་བའི་ཕུང་པོ་དང་དྲི་མའི་དོན་གཞན་ཡིན་པར་ཐལ། རང་རྐྱ་བའི་ཕུང་པོ་དང་། ཡིན་ཞེས། དོན་གཞན་རེད་བ། རེད་རེད། རང་རྐྱ། ད་དྲི་མའི་དོན་གཞན་ཡིན་ན་ངོ་བོ་ཐ་དད་ཡིན་པར་ཐལ། དྲི་མའི་དོན་གཞན་ཡིན་ན་ངོ་བོ་ཐ་དད་ཡིན་པས་ཁྱབ་པར་ཐལ། ཡིན་པའི་ཕྱིར་རེད་བ། ཅིའི་ཕྱིར་ན་ཞེ་ན། རྫས་ཐ་དད་ཡིན་པའི་ཕྱིར། རྟགས་མ་འགྲོ་ཞེ་ན། དྲི་མའི་དོན་གཞན་ཡིན་པའི་ཕྱིར། རྫས་ཐ་དད་ཡིན་པ་ལ་གཉིས་ཀ་མ་ཡིན། རང་ངོ་རང་དང་ལྡོག་ཕྱོགས་ཀུན་གྱི་ཤེས་བྱ་རང་རྐྱ་བའི་ཕུང་པོ་ཆོས། དངོས་པོ་མ་ཡིན་པར་ཐལ། རི་བོང་རྭ་དང་རི་བོང་རྭ་དང་བུམ་པ། ལྡོག་ཕྱོགས་ཀུན་གྱི། རང་རྐྱ་བའི་ཕུང་པོ་ཆོས། རྟགས་མ་འགྲོ། རྫས་སུ་གྲུབ་པའི་ཕྱིར། སྒྲ་ཤོག་བའང་། ཨོ་ད་ཅིག་ཤོག་ཨ། ད་ཡོད་ཤོག་ཡག་པོ་ཏོག་སོང་། དེ་ག་རེད་རེད། རྒན་གྱིས་ཤེས་རོགས། འདི་ཅི་ཡག་པོ་ཡིན་ད། ཁྱོད་ཚོ་ཡག་པོ་ཡིན་ད། ད་ཆ་ཡག་པོ་ཡིན་ད། རང་རྐྱའི་ཕུང་པོ་དེ་བློ་ཤེས་ཡིན་པ་རེད་ད། ད་ལྟ་བ་དེ་བློ་ཤེས་རེད་ད། རང་རྐྱའི་ཕུང་པོ་དེ་དངོས་པོ་འདུ་ཤེས་རེད་ད། དངོས་གཞི་རེད། དེ་ཁྱེད་རང་གཉིས་ཤེས་ན་ཡིན་པ། མེད་མཁན་རང་རྐྱ་བའི་ཕུང་པོ་ཟེར་འདུག་ཨ། རང་རྐྱ་བའི་ཕུང་པོ་དེ་གང་ཟག་གི་རྟགས་ལ་སྦྱར་བ་ཡིན་ན། དེ་མ་ཡིན་སོགས་ཡིན་པས། ཨ་དེ་རེད་བ། གང་ཟག་ཡིན་རེད། གང་ཟག་དང་འབྲེལ་བའི་དེ་ཉིད་ནི་རྫས་ཐ་དད་ཡིན་གྱི་མ་རེད། རི་བོང་རྭ་ཆོས་ཅན། དེ་ཉིད་དེ་བཞིན་ན་རྫས་ཐ་དད་ཡིན་ཁྱབ་མ་རེད། དེ་ཉིད་དེ་བཞིན་རེད། དེའི་ཕྱིར། མི་མཚུངས་སོ། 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 དེ་བཞིན་ཉི་མ་ལ་ཆོས་གྲོགས་ལ། རྫས་སུ་གྲུབ་ན་རྫས་གཅིག་དང་ཐ་དད་ཀྱི། མི་རོ་གཉིས་ཡོད་ན། གྲུབ་པའི་ཕྱིར། གཉིས་ཀྱང་ཡོད་དོ། རྫས་གཅིག་དང་ཐ་དད་གང་རུང་ཡིན་པར་ཐལ། རྫས་སུ་གྲུབ་པའི་ཕྱིར། རྟགས་ཁྱབ་ཁས། གཞི་གྲུབ་ན་རང་བཞིན་གྱིས་ཡོད་པས་མ་ཁྱབ་པར་ཐལ། གཞི་གྲུབ་ན་རང་བཞིན་གྱིས་ཡོད་པས་མ་ཁྱབ་པར་ཐལ། གང་ཟག་དང་རང་དབང་གི་ཕུང་པོ་གཉིས་ཆོས་ཅན། རང་བཞིན་གྱིས་ཡོད་པར་ཐལ། མེད་པར་ཐལ། རང་བཞིན་གཅིག་དང་ཐ་དད་གང་རུང་མེད་པའི་ཕྱིར། རང་བཞིན་གྱིས་མེད་པས་མ་ཁྱབ། ཅི་ཆགས་རེད། འོ་རེད་མེད་རེད། ས་སྐྱ་དེ་ག་ད་ས་དེ་ག་རུ་རེད་མེད་རེད་ད། རང་བཞིན་གྱིས་མེད། ཨ་རེད། སུ་ཅི། གང་ཟག་དང་རང་དབང་བའི་ཕུང་པོ་གཉིས་ཆོས་ཅན། རང་བཞིན་གྱིས་རང་དབང་བའི་ཕུང་པོ་གཉིས། རང་དབང་བའི་ཕུང་པོ་ཁོ་རང་མེད་པ། རང་བཞིན་གྱིས། ཨོ་རང་དབང་ཕུང་པོ་གཉིས་ག་ཡ་མེད་པ། རང་བཞིན་གྱིས་མེད། ག་རེ་མ་ད་ཕུང་པོ་གཉིས་རེད་ད། ཕུང་པོ་གཉིས་རེད་ད། ཁོ་ཁོ་མ་ཡིན་ཆོག་ལུགས་རེད་ད། ད་ལྟ་ཁོ་རང་ཕུང་པོ་ལ་བཏགས་བཞག་གི་རེད་བ། དྲི་མའི་དོན་གཞན་ཡིན་པའི་ཕྱིར། རྫས་སུ་གྲུབ་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་རྫས་སུ་གྲུབ་པའི་དང་། རང་རྐྱ་དང་རང་རྐྱ་བའི་ཕུང་པོ་གཉིས། མ་རེད། རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་ནུས་པའི་དོན་གཞན་རེད། སུ་ཅི་སུ་ཅི། ཨ་རེ། ཨ་ཡིན་ཤོག་ཁོ་ཚོ་དེ། ད་ཡང་ཆ་ཚང་པ་ལས་ཁོ་ཚོ། དྲི་མའི་དོན་གཞན་ཡིན་ན་རྫས་ཐ་དད་ཡིན་པས་མ་ཁྱབ། རི་བོང་རྭ་ལ་ལྡོག་ཕྱོགས་ཀུན་གྱི་སུན་འབྱིན་པའི་ཚད་མ་ལ་བརྟེན་མེད་པའི། སུན་འབྱིན་པའི་ཚད་མ་ལ་བརྟེན་མེད་པའི་ཕྱིར་རོ་ཟེར། སུན་འབྱིན་པའི་ཚད་མ་ལ་བརྟེན་མེད་པའི། སུན་འབྱིན་པའི་ཚད་མ་ལ་བརྟེན་མེད་པའི་འབྲེལ་བ་དེ་ཡིན། ད་ག་རེད། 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 ཨོ་ཏོ་ཏོ་རེད།